དཔལ་བཟང་པོའི་མཆོག་གི་ཞལ་སྔ་ནས། ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ་ཞུ་བའི་ཡོན་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་3་པའི་ཚེས་14་དང་བོད་ཟླ་དང་པོའི་ཚེས་15་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་བསྐྱངས་གནང་གིས། སྐྱེས་རབས་ཀྱི་གསུང་ཆོས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་བསམ་བཞིན་དུ་སྐྱེ་བ་བཞེས་ཏེ་ནང་པའི་བསྟན་པ་ལ་མཛད་པ་བསྐྱངས་གནང་མཛད་པའི་སྐོར་དང་། དེ་སྔ་ལྷ་ལྡན་དུ་མགོན་པོ་གང་ཉིད་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་དབུས་སུ་དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་གནང་མཛད་པའི་སྐོར་ལ་ཕྱིར་དྲན། དེ་བཞིན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ཀྱི་སྐྱེས་རབས་ཆོས་འབྲེལ་གྱི་ཕྱག་སྲོལ་རྒྱུན་འཛིན་གནང་ཕྱོགས། བྱེ་བྲག་ཏུ་བོད་ཀྱི་གནས་སྟངས་དེ་བཙན་བྱོལ་གྱི་གནས་བབ་ཏུ་གྱུར་རུང་ཕྱོགས་གཅིག་ནས་བོད་ཀྱི་གནད་དོན་དང་བོད་བརྒྱུད་ནང་བསྟན་དང་བཅས་པ་འཛམ་གླིང་ཁྱོན་ཡོངས་ལ་ངོ་སྤྲོད་གནང་ཐུབ་པ་བྱུང་ཡོད་པ་སོགས་བཀའ་སྩལ་གནང་མཛད་སོང་། བསམ་བཞིན་དུ་སྐྱེ་བ་བླངས་པ་དེ་འདྲ་ཞིག་གིས་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཆགས་བསྡད་ཡོད། འོན་ཏང་། ང་རང་ཚོ་ད་ཨ་འདའི་དུས་ཚོད་འདྲ་བོ་ད་སོ་སོའི་ལུང་པ་བྲལ་ཏེ་རྒྱ་གར་ནང་ལ་མར་སྐྱབས་བཅོལ་བ་བྱས། ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་ཅིག་ནང་པའི་ཆོས་ལ་ཡ་དོ་སྣང་དངོས་གནས་དྲང་གནས་ཀྱི་ཤུགས་ཆེ་ཐག་ཆོད་ཟེར་བ་རེད། འཛམ་བུ་གླིང་སྤྱིར་བ་ཁོ་ར་ལས་ནང་པའི་ལྟ་གྲུབ་དང་གཙོ་ཆེ་ཤོས་ནང་པའི་སེམས་ཁམས་རིག་པའི་སྐོར་དེ་ཚན་རིག་པ་ཚོས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ལ་དགའ་པོ་ཞེ་པོ་བྱེད་ཀྱི། ངས་དགུ་ཉི་མ་དུས་འཁོར་དང་ཚན་རིག་པ་ཐུག་དུས་ང་ཚན་རིག་པ་ཡིན་ཟེར་གྱི་ཡོད། ཡང་ནང་པའི་དགེ་སློང་ཐུག་པའི་སྐབས་སུ་ང་དགེ་སློང་འདུལ་བ་འཛིན་པ་ཡིན་ཟེར་ཏེ་ཟེར་བསྡད་ཀྱི་ཡོད། བྱས་ཙང་སྤྱན་རས་གཟིགས་སྤྱན་སྟོང་སྤྱན་སྟོང་ཟེར་གྱི་འདུག་ག་ང་སྤྱན་སྟོང་། ཡོད་ད་ཡོད་མ་རེད་དེ་ཡིན་ནའི་ག་ད་ལྷག་བསམ་རྣམ་དག་གི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ངས་ད་བསྟན་པ་དང་འགྲོ་བའི་དོན་བྱེད་བསྡད་ཀྱི་ཡོད། ཅིག་ག་ད་བར་དུ་འགྲོ་དོན་ཡག་ཐག་ཆོད་བྱུང་བ་རེད། ད་དུང་ཡིན་ན་ཡང་ངའི་གཉིད་ལམ་དང་དེ་འདྲ་ལ་ལྟ་དུས་ང་ཕལ་ཆེར་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཡག་ཅིག་ཕལ་ཆེར་བསྡད་འདུག། དེ་དང་ཕྱོགས་མཚུངས་དེ་རིང་དགའ་ལྡན་ཕོ་བྲང་གི་དྲ་རྒྱ་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཞི་བདེའི་སྨོན་ལམ་ཞིག་སྩལ་གནང་ཡོད་པའི་ནང་དེ་ཡང་ཐོག་མར་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་སྟངས་སྐོར་དང་སྨོན་ལམ་དེ་དག་ལས་བྱུང་བའི་དགེ་བ་རྣམས་སེམས་ཅན་ཐམས་ཅད་ཀྱི་བདེ་ཐབས་ལ་བསྔོ་བ་གནང་གི་ཡོད་ཅིང་འདི་ལོའང་འཛམ་གླིང་འདི་ནང་ཞི་བདེ་གོང་འཕེལ་དང་གོ་ཤེས་ངེས་ཤེས་ཡོང་ཐབས་ལ་ཐུགས་སྨོན་གནང་གི་ཡོད་པ། འོན་ཀྱང་ཡུཀ་རེན་དང་གྷ་ཛ། དེ་བཞིན་འཛམ་གླིང་གི་ས་ཕྱོགས་གཞན་དང་གཞན་དུ་དམག་འཁྲུག་གི་རྐྱེན་པས་མི་མང་པོ་དཀའ་སྡུག་མྱོང་བཞིན་པར་ཐུགས་ཕམ་ཡོད་པ་སོགས་བཀའ་སྩལ་གནང་མཛད་འདུག་ལ། དེ་ལྟ་བུའི་དམག་འཁྲུག་ནང་འཇིགས་སྣང་དང་གོད་ཆག་ཐ་ན་རང་སྲོག་ཤོར་བ་སོགས་ཀྱི་དཀའ་ངལ་ཆེ་ཤོས་འཕྲད་ས་ནི་ཉེས་མེད་ཀྱི་མི་རྣམས་ཡིན་པ་དང་། རྩ་བའི་འགྲོ་བ་མི་ཚང་མ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པས་གལ་ཏེ་འགྲོ་བ་མི་ཚང་མར་གཅིག་གྱུར་གྱི་འདུ་ཤེས་ཡོད་པ་དང་འགྲོ་བ་མི་ཚང་མའི་བདེ་ཐབས་གཅིག་ལ་གཅིག་བརྟེན་ཡིན་པ་བསམ་ཐུབ་ན་འཁྲུག་རྩོད་ཇི་འདྲ་ཡིན་རུང་ཞི་བའི་ལམ་ནས་སེལ་མི་ཐུབ་པ་ཞིག་མེད་པས། དེ་ལྟར་ཡོང་བ་ལ་གྲོས་མོལ་དང་འགྲིག་འཇགས་བྱེད་རྒྱུའི་འདུན་པ་དགོས་པ་སོགས་གསུངས་གནང་འདུག་ལ། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཚེ་བ་དང་བྲལ་ཞིང་སྙིང་རྗེ་དང་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་སུ་ཚང་མས་མཉམ་རུབ་དགོས་པའི་འབོད་སྐུལ་ཡང་ཞུས་གནང་འདུག། གཞི་རྩའི་དེ་རིང་གི་ཆོ་འཕྲུལ་སྨོན་ལམ་དང་སྐྱེས་རབས་ཆོས་འབྲེལ་ཐོག་བཞུགས་སྒར་ཁུལ་དུ་གནས་སྡོད་བོད་མི་སེར་སྐྱ་རྣམས་ཀྱིས་གཙོས་གདན་ས་ཁག་དང་ཉེ་འཁོར་ཁག་ནས་ཕེབས་པ་ཕྱི་རྒྱལ་ཡུལ་གྲུ་ཁག་གི་དད་ལྡན་དང་བཅས་པ་མི་མང་སྟོང་ཕྲག་མང་པོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་ར་སྟེང་ཤོད་ཡོངས་སུ་ཁེངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་སྩལ་གནང་གྲུབ་མཚམས་མི་མང་རྣམ་པས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་རྟེན་གྱིས་གཙོས་པའི་15་མཆོད་པ་འཚང་ཁ་ཤིག་ཤིག་ངང་མཇལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།